ཨ་ནི་འདི་ལ་འོ་དེ་དང་པོ་དེ་ལ་མི་འདོད། ཁྱེད་ཚོ་ངའི་བརྙན་ཐུང་མ་ལྟ་གོང་ལ་ཚོགས་ཞུགས་བྱས་ཏེ་གྲོགས་མོ་མ་འབྱོར་ཆེད་ལས་ཁྱེད་ཚོ་ལྟ་གི་འདུག་ར་ཡ། ཚོགས་ཞུགས་མ་བྱས་ན་ཡང་གྲོགས་མོ་མི་འདུག་ཡ། འོ་དེ་ཨ་ནི་ལྟད་མོ་བཟོས་ཀྱི་སེམས་ཤུགས་སླེབས་མི་འདུག་ལྟད་མོ་འདྲ་མ་འདྲ་སླེབས་ལེགས་འདུག་ངའི་བུ་ཡ་རབས་ལ་སབ་པོར་སྤྲད་ཚར་ན་ལྟད་མོ་འདྲ་མ་འདྲ་སླེབས་ར། ཨ་ནི་ཁྱེད་ཚོ་ཚོགས་ཞུགས་ཡག་པོ་དེ་བྱས་ཚར་ན་ལས་ཚོགས་ཞུགས་ཡག་པོ་དེ་བྱས་ན་ཨ་ནི་ང་རང་སེམས་ཤུགས་སླེབས་འདུག་ར། སུ་གང་ཅིག་བཀག་ཐུབ་མ་ཐུབ་ཡས་ཀྱི་ད་ཁ་ལོ་ར་སེམས་ཤུགས་དེ་མ་འགྲོ་སླེབས་འདུག་འོ་ཚང་མ་ཁྱེད་ཚོ་དྲིན་ཆེན་རེད། སྔོན་མ་སླེབས་འདུག་ཨ་ནི་ཁྱེད་ཚོ་མང་པོ་སླེབས་ན་ཨ་ད་འདི་ལས་ལྷག་ཞིག་ར་ནི་འཛམ་བུ་གླིང་ཅེ་ལེན་ཇི་ཞིག་རེད་ལ། ཡ་ཡ་ནི་འགོ་ཚུགས། ཨོ་ཐོག་མ་དེ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ཨོ་ཐོག་མ་དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་ག་ཡིན་ལབ་ན། ཁ་སང་ད་མི་ལ་མེད་པའི་ཉི་མ་གསུམ་པ་རེད་ད། ཉི་མ་དང་པོ་དེ་ང་རང་གཉིས་འགྲིག་ཙམ་འགྲིག་ཙམ་དུ་བྱུང་སོང་བ། ཉི་མ་གཉིས་པ་དེ་ཁ་མདང་དགོང་རེད་ད། མདང་དགོང་ཁ་སང་། ཨ་མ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 ། ཉོ་མཁན་ཨེ་འདྲ་མང་པོ་སླེབས་སོང་བ། ཚང་མ་སྔོག་མཁན། ཉོ་མཁན་ཉོ་མཁན་མ་རེད་ད། སྔོག་མཁན་རེད་ཤག་ཡ། སྔོག་སྔོག་བྱེད་མི་འདྲ། ང་རང་གཉིས་ད། ཁྲོམ་ས་ད་བེད་ཁོ་ར་ཁ་ལེ་ད། ཟང་ངེ་ཟིང་ངེ་བཟོས་ནས་འགྲོ་ཟེར་བ་ཚང་མ་གིས་མ་ཉོ་བ་བྱེད་རོགས། ང་རང་གཉིས་ཐང་ཆད་བེད་ཁོ་རང་ངས་ཀི་ལིབ་ཆུང་ཆུང་བཞག་པ་རེད། དེ་ལ་རག་ཡོད་ན། ཨ་ནི་མོ་གིས་དང་པོ་རྒྱག་རེད་ཡ། མོ་རང་གི་ཕོན་ནས་ཡོང་དེ་ངས་ཁྱོད་ཚོ་དེ་བཞག་གོ་རོགས། ཨ་ནི་བེད་ཁོ་ར་ད་ར་དུ་རེ་ཆ་ནས་མི་འདིར་ཁྲོམ་ས་ད་ཟང་ངེ་ཟིང་ངེ་ཆ་ཆེ། ད་ད་ལྟ་གི་ཁྲོམ་ས་གི་ཧ་ལ་དེ་ངས་ཁྱོད་ཚོ་སྟོན་གོ་རོགས། ཨ་ནི་ཁྱོད་ཚོ་གཟིགས་གཟིགས་བྱེད་ཡ། ཨ་ནི་ངས་སྟོན་གོ། ད་དེ་རིང་ངས་ཅི་སི་པི་ཀར་ཡོད་རེད། སུ་དོ། ཚང་མ་དོ། བོ་རིང་བོ་རིང་དོ། ཨ་ནི་ད་ང་གཉིས་དེ་ཁྲོམ་ས་འགྲོ་དུས་རོ། ཨ་ནི་གར་ས་ཁྲོམ་ས་ལིག་ར་སྟོན་འོང་། ང་ཚོའི་ཁྲོམ་ས་ད་འོ་དོག་ལོ་འདི་འདྲ་མང་པོ་ཡོད། ད་འདི་ཆ་དེ་ར་ད་ཧ་ལེར་ད་ཟང་ངེ་ཟིང་ངེ་ཡར་དཀྲུག་མར་དཀྲུག་ཅི་བྱེད་མི་འདོད། ཉོ་མཁན་མ་སླེབས་པ་བྱེད་རོགས་བ་བ་རེ། ད་ངོ་ད་མི་ལ་ཡོད་ཤེས་ར་ཚོ་བྲེལ་ར་སྙོམས། ཨ་ནི་ད་ད་རེས་ཐབས་ཚེ་རྒྱག་རྒྱག་ཚེ་ལྷ་རོ། ད་དཀའ་ལས་ལ་ཤི་ཡ། ད་ཐག་ཆོད་སྐྱེ། ད་ད་རེས་ད་ང་གཉིས་ཆུ་ཚོད་1་སྐོར་གི་ད་ཐབས་ཚེ་རྒྱག་ལ་ཡ་ཁ་ཆ་ན། དོག་ལོ་དང་པོ་ཞིག་ཡོད་ཤི་མེད་རོ་མེད་ངོ་། ཨ་ནི་ཡ་ཟེ་ཟེ་བྱེད་རོ། ཨ་ནི་ཁྲོམ་ས་ལིག་ར་ཉོ་ ཇ་དུ་རོ་བསྟན་ནས་གཙང་མ་ཆ་ན་ཐག་ལ་གཙང་མ་ཆ་ན་རྒྱུ་ད། ཡ་ཡ་ཡ། ཡ་ད་ཁོང་ཚོ་འགྲོ་ས་ད་པཱ་ལགས་དང་ཁོང་གཉིས་ད་ཁྲོམ་ས་ལྟ་བ་འགྲོ་སྒོ་ཕྱེ་བ་འགྲོ་རེད་རོ། ཨ་ཡ་ང་ཚོ་ཁྲོམ་ས་དུ་སླེབས་སོང་། ད་ད་ལྟ་ཐུང་པ་ཐུང་པ་རེད་ད། ཨ་མི་ཞེ་དྲག་ཡོད་མ་རེད། ཨ་ནི་ཡ་ད་ངས་ང་ཚོ་ཁྲོམ་ས་ལིག་ར་ཡིན་ཞིང་སྟོན་ར། འདིར་འདིར་འདིར་ཅའི་ནིས་སི་ཊོར་རེད་ཟེར་གྱི་ཡོད། ང་ཚོ་དེ་ཁྲོམ་ས་གཅིག་གི་དེ་གནས་སྟངས་དང་དེ་ཧར་बाप रे क्या हो गया कल? पूरा बम मारा क्या? पूरा बम मार दिया। Oh my God. Arjun. Rich customer. Oh my God. मेरा अमीर कस्टमर अभी अंदर आ गया, पूरा दुकान खरीद के ना, खुद का दुकान बनाया। हाँ। Oh my God. ཧོ་པ་ལ་སྟབས་བདེ་གན་པའི་ཚང་མ། པ་ལ་མ་ཅི་ལེན་པ། ཡ། དེ་ལ་དེ་འདྲ་པུ་ར་རུ་རུ་སོང་མི་འདུག་ཚ་ཡ་མི་འདུག་ཚ་ར་དེ་ལ་སྐ་ཚོ། ཚང་མ་ས་ས་ཤ་པ་ལ་ཡི་དེ། ཟེར་བར་མི་འདུག་ཨ་ལ། ཇ་དུ་ཇ་དུ་མི་འདུག་དེ་དེ་དེ། དེ་ངས་བྱས་ཡིན་དེ། དེ་ལྟ་ཚིག་དེ་དེ་ཚེ་ཉི་མ་ཚེ་རོགས་པ་ཕྱིན་འདུག་བེ་རུ། བེ་རུ་རོགས་པ་རོགས་པ་བྱས་ནི་རོགས་དུས་ཚོད་བཀག་དེ། དུས་ཚོད་བཀག་ཡོད་དེ་རོགས། མི་ངོ་ལ་མི་ངོ་ལ་གེ་གེ། མ་རིག་སུ་རོགས། ཡང་ཡག་གི་ལེ་སྟོན་ཅིག་པ་ལ་སྟབས་བདེ་ཤུགས་རྒྱག་དྲན་ས་གང་ཡོད་རེད་ད་ངས། རྩེད་མོ་ལ་རྒྱས་ཏེ་ཨོས་རྒྱས་ཏེ་ང་ཚོ་དེ་དང་པོ། དང་པོ་དང་པོ་ཉོ་མཁན་ཅི་ལས་མ་སོ་ཚང་མ་དབང་ངེ་ལས། ཡོད་ཞེ་ན་སོང་ངོ་ད་ད་ཚང་མ་ཌེན་སིང་ཡ། They are all dancing now. ད་ང་ཚོ་འདི་ཆུར་ད་རེ་ལུ་ཤན་གཙང་མ་བཟོས་རེད་ཡ། ཨ་ནི་ད་ཚོང་གི་ཚོང་རྒྱག་སོང་ངེ་ལ་ས་དཀའ་ལས་དཀའ་ལས་ཆེན་པོ་ཡོད་རེད་ལེགས་དོ་འོང་དེ་ལ་འོར་ད་ཁྱེད་ཚོ་གཟིགས་དུ་རོ། ད་ཐུག་པ་ཚང་མ་ང་ཚོ་འཐུང་དགོས་རེད་དེ་ཚང་མ་ཡོད། འདི་ད་ཚང་མ་ཟང་ཟིང་ངེ་འོར་གཏོར་ཤེར་དང་པོ་ཡོད། ཨེ་འདྲ་ད་ལས་སླ་པོ་ཡོད་མ་རེད་ད། ཉི་མ་རྟག་པ་འདི་ཡོད་མ་རེད་ད། པི་ལེན་སེལ་ཡོད་མ་རེད་ད་ལོ། པི་ལེན་སེལ་ཡོད་མ་རེད་ད་ལོ། ཨོ་སེ། འོན་ཏེ་ལེ། ཡ། ད་ང་ཚོ་ let's go. ཨོ། ཡ། ད་དེ་དེ་ང་ཚོ་འདིར་དེ་དང་པོ་ཞིག་ལས་ཀ་བྱེད་ཀྱི་ཡོད་ར་དེ། དེ་ཚོ་གཟིགས་དུ་རོ། རྙིང་པ་རེད། ཁྲོམ་ས་ཆ་ཚང་དེ་རེད་བ། ད་ང་རང་གིས་ད་རེས་ད་འདིར་ད་འདིར་ཆུ་ཚོད་1་འགོར་གྱི་རེད་ལ་ཟེར། པཱ་ལགས་ཀྱིས་འདིར་སྟབས་བདེ་ཏིས་ཅིག་བྱས་ལ་ཡ། འདི་སྟབས་བདེ་ཏིས་ད་ཕན་ཞེ་དྲག་མཐོང་མ་སོང་ད་ཡ། མིན་ན། All right, ད་དེ། All right, let's see. ཨ་ཅག་ལགས་སེམས་སྡུག་མ་གནང་། ཨ་ཅག་ལགས་རང་སྡུག་མ་མྱོང་། བརྩེ་དུང་ནི་ནམ་མཁའི་འཇའ་རེད། འཇའ་ཚོན་འདི་རླུང་གིས་གཏོར་འགྲོ། ད་དེ་སེ་ཊིང་ཕོ་ལོང་ལུས་ཚ་སྟེ། ཨ་ཡེ་གི་དེ་ཆུ་ཚོད་1་ཟིན་ཚ་སི་ཡ། ད་ཡང་བེད་ཁོ་ར་གཙང་མ་གཙང་རྐྱང་བཟོས་དེ་ནས་འདི་ཆེར་ཞིག་ག་ལེ་གི་རེད། ཡང་མི་སླེབས་འདུག་ད་ཡང་བོ་ནི་རྒྱ་ད་འདི་ཚང་མ་ཆེ་ནས་ཡ་འོན་ཏེ་གི་ད་ད་ག་སྟ། ཨོ་ལོ་མོ་ལོ་ཤི་ད་ཁ་ཅིག་སྟོན་གྱི་ཡོད། ཁ་ཅིག་འདུག་ཁོང་ཚོ་གཅིག་སླེབས་དེམ་ཚོ་སྙོམས་པོ་འགྲོ་ལེགས་འདུག་ཡ། དང་པོ་འགྲོ་ཡིན་ན་ད་བཙོང་ཨེ་ད་ཁ་ལོ་ད་བཙོང་ཐུབ་ན་ད་མི་འདོད་པ་བར་སིང་བར་རྒྱ་དུ་རེ་ནས་བཙོང་ཐུབ་མ་སོང་ཨ། འོན་ཏེ་ད་མི་ལ་མེད་པའི་དཀའ་ངལ། ངས་ཁྱོད་ཚོ་ལབ་ཡོད་དོ། ཁྱོད་ཚོ་ལག་པ་ལ་ད་ལྟ་མི་ལ་ཡོད་དུས་ཊི་རིཊ་མེན་ཊི་ཡག་པོ་བྱེད་རོགས་གྱིས། སོ་སོ་རང་གི་སྤུ་གུ་དང་སྤུན་ཀྱག་འདྲ་བྱེད་རོགས་གྱིས་ལབ། ད་ང་ཚོ་འདྲ་ཨེག་ཛམ་པལ་སྟོན་གྱི་ཡོད་དོ། མི་ལ་མེད་དུས་དཀའ་ངལ་ཡོད་དུ་སྡུག་ཅག་འཕྲད་ཀྱི་འདུག་ཡ། ཨ་ནི་གྱོང་དཔེ་ཤུགས་ཆེན་པོ་ཡ། ད་བཙོང་ཡ་ར་ད་དེ་ལ་ཅ་ལག་བཙོང་བ་ལས་ར་ད་དུས་དུས་བཙོང་མ་ཐུབ་ན་མ་ཏ་ལབ་མི་འདུག་ར། ཨ་ནི་ཀ་སི་ཊ་མར་སླེབས་དུས་མི་འདུག་ཡ། ད་ཐང་ཆད་དང་མ་ཆད་མི་འདུག་ཨི་མོ་ཤོ་ནལ་ལི་ལབ་དགོས་རེད་ད། ཕི་ཟི་ཀ་ལི་ཚང་མ་ཨེག་ཛོ་སི་ཊེ་ཆགས་ཚར་དུས་མི་འདུག་བེད་ཁོ་ར་ཐང་ཡིད་ཐང་ཆད་དུས་མི་འདུག་ཨ་ནི། ཁ་ལོར་ད་ཉོ་མཁན་སླེབས་དུས་མི་འདུག་མེད་མེད་མེད་ལབ་དགོས་ཐུག་ད་ཁ་ཆོར་ད། སྒོར་མོ་ད་སྒོར་ར་ཡིན་ནའི་ད་ཨེ་འདྲ་ཆགས་ཀྱི་འདུག་ད་ཁ་ཆོར་འདི་ཚང་མ་ག་རེ་རེད། མི་ལ་མེད་པའི་དཀའ་ངལ། མི་ལ་ཡོད་ན་དེ་ཕར་གཡུག་ར་ཁོང་ཚོ་སྟབས་ཅིག་གི་ཐག་ཐག་ཐག་སྟོན་ཆོག་ཆོག་རུ་ཅིག་ཨེ་ནར་ཇི་ཅིག་སེབ་ཆགས་སྡོད་ར། ད་དང་ཧོ་བཙོང་བ་རེད། སྟབས་ཅིག་གི་བཙོང་བ་རེད། ད་ཐོ་ར་ངས་ཁྱོད་ཚོ་ལ་ལྟོས་གནས་སྟངས་དེ་ཡ། ཨ་ནི་འོན་ཏེ་ལན་ད་མི་ལ་དེ་དཔེ་གལ་ཆེན་པོ་རེད་འདུག་ད། ཨ་ནི་ཁྱོད་ཚོ་ཧ་གོ་གི་མེད་ན་ཧ་གོ་རོགས་བྱེད་ལས་ད་ད་ཡ། ཨ་ནི་ང་ཚོ་འགྲོ་ཡིན་ན་ངས་ལ་སོ་ད་ངས་དཀའ་ལས་ད་ལྟ་བར་ཆུ་ཚོད་1་དང་ཕྱེད་ཀ་སྐོར་ཞུ་ཡ། སེ་ཊིང་ད་ཁྱོད་མཐོང་གི་འདུག་ད་སྐོར་ཟང་ཟིང་ངེར་ད་སོ་ཊར་ད་གང་ཡང་མ་དེ་འདྲ་ར་བཞག་ཡ་ད་རིང་ཡ། ཨོ་ཁེ། ཨ་ནི་བརྙན་ཐུང་ད་ག་ཙམ་ཡིན་རོ། ཚང་མ་ལ་དགའ་བོ་དེ་ནས་ཡིན་མིན་དེ་སེམས་པ་བཟང་པོ་བྱེད་རོགས་གྱིས། སྤུ་གུ་འདི་ཚོ་ཡིན་ན་ངས་ཅིག་བརྙན་ཐུང་བཏང་མཁན་སྤུ་གུ་མང་པོ་འདུག་ལེགས་འདུག་སྤུ་གུ་ཚོ་སློབ་སྦྱོང་ཡག་པོ་བྱེད་རོགས་ཞུ། སློབ་གྲྭ་སྤུ་གུ་ཚོ་ལེན་དང་སློབ་སྦྱོང་ཡག་པོ་བྱེད་རོགས་གྱིས། ཨ་ནི་འདི་འདྲའི་དཀའ་ངལ་མ་མྱངས་ཡ་ཆེད་དུ་ཡ། ཁྱོད་ཚོ་ལ་སྟོན་དེ་ག་རེ་རེད་ལབ་ན་དཀའ་ལས་མ་མྱངས་ཆེད་དུ། ཡ་ཨ་ནི་ད་ག་ཙམ་ཡིན། ཚང་མ་ལ་ཚེ་རིང་པོ།